ཚོང་བརྒྱབ་ནས་ལོ་ག་ཚོད་ཙམ་འགྲོ་སོང་། ང་ཚོང་བརྒྱབ་ནས་ལོ་མང་པོ་འགྲོ་རེད། ང་དེ་དབྱར་ཁ་རིང་དུ་མ་གཏོགས་དགུན་ཁ་ང་ཚོང་རྒྱག་གི་མེད། དགུན་ཁ་ང་འདི་ནས་ལ་དྭགས་སི་ཅན་རྫོང་ན་ཨ་ནི་ང་འགྲོ་ཤེས་ཀྱི་རེད། རྡ་རམ་ས་ལ་དང་ག་ཡ་དང་དེ་ཚོ་ལ་གནས་སྐོར་འགྲོ་ཤེས་པ་དེ་ལ་དྭགས་ལ་མ་གཏོགས་ཚོང་རྒྱག་གི་མེད། ལོ་མང་པོ་འགྲོ་བ་ལོ་30་ཙམ་འགྲོ་གི་ཡོད་རེད། ལོ་གཅིག་དང་ཙག་ཙིག་འགྲོ་སོང་། ལ་ལོ་10་འགྲོ་སོང་ལ། ང་ད་ལོ་གསུམ་གསུམ་ཞིག་འགྲོ་གི་མེད། རེད་རེད། དེ་སྔོན་ལ། འདི་སྔོན་ལ་ང་བང་སོ་རེད། རེད་རེད། ལོ་10་འགྲོ་སོང་། ད་སྤྱི་བཏང་གི་དེ་མར་ཀེཊ་བཙུགས་ནས་ད་ལོ་35་ཙམ་ཅིག་འགྲོ་གི་རེད། ང་རང་ད་དེ་ལ་ད་ཨོ་ཙི་གསར་པ་ལོ་11་12་ཙམ་འགྲོ་གི་ཡོད། ང་དེ་ལ་ཚོང་བརྒྱབ་ནས་ད་ལོ་10་ཙམ་འགྲོ། ང་ཚོ་པ་ཕ་ཨ་མ་འདི་ཚོའི་བརྒྱུད་ནས་ད་མི་འདྲ་ད་80་འདི་ནང་ལ་བརྒྱུད་ཚར་རེད། 1980་ནང་ལ། རེད་རེད། ད་འདི་བར་དུ་ཚོང་ཁང་འདི་ལ་བརྟེན་ནས་འཚོ་བ་རོལ་བསྡད་ར། རེད། ད་ག་རང་རེད། ལོ་ད་མང་པོ་འགྲོ་ཡི་མེད། རེད་རེད། ད་ཁྱོད། ཨ་མ་རོགས་པ་མང་པོ་འགྲོ་དེ་ལ་འོ་ཐུག་གི་རེད། ད་ཚོང་རྒྱག་ནས་ཕལ་ཆེར་ལོ་20་འགྲོ་གི་ཡོད་ཀྱི་རེད། ཁྱོད་རང་གི་འཚོ་བ་ཁོ་རང་ནང་མི་ཚང་མ་གི་འཚོ་བ་ཁོ་རང་ཚོང་ལ་བརྟེན་བསྡད་ཡོད། ལའང་འཚོ་བ་དེ་རང་ནས་སྐྱེལ་གྱི་ཡོད་ལ། གླ་ཁྲལ་དེ་བཏང་ནས་ལོ་ག་གམ་ཙམ་འགྲོ་སོང་། ལོ་བཞི་ལྔ་ཙམ་འགྲོ་སོང་། བཀྲ་ཤིས་བདེ་ལེགས་རྒན་ལགས། མཚན་ལ་ག་རེ་ཞུ་གི་ཡོད། བསོད་ནམས་ཚེ་རིང་ལབ་ཡོད། ཨ་ནི་རྒན་ལགས་ངོ་སྤྲོད་ཐུང་ཐུང་ཅིག་གནང་། ད་ང་རང་ཡིན་ཡང་མོན་གྷོར་གཞིས་ཆགས་ཡིན། རེད་རེད། གཞིས་ཆགས་ལ་ཕ་གིའི་རྒྱལ་སྟེང་དུ་ཁྲོམ་ས་མེད་ཅེས་ད་རང་བ་ར་མེད་ན་ཁོ་རང་བསྡད་བསྡད་ཡོད། རེད་རེད། ད་འདི་ནི་ཚོང་གི་ཚོང་རྒྱག་ན་ཚང་མ་གི་སྐྱིད་པོ་ཅིག་བསྡད་ཡོད་ར། རེད། ད་དེ་ནང་ལོགས་དེ་སྒོར་སྒོར་དེ་སྐྱིད་པོ་རེད་མ་གཏོགས་གཞན་པ་ཕྱི་ལོགས་ཐོན་ས་མ་རེད། རེད་རེད། འདི་ནང་ལོགས་གཅིག་པོ་ར། རེད། འདི་ནང་ལོགས་ཨ་ནི་ཅིག་ཚོང་ཁང་དེ་ཚོ་ཡག་པོ་འགྲོ་འདུག་ཚོང་། ཚོང་ད་དཀྱུས་མ་འདྲ་བོ་རེད། ཡག་པོ་ཡག་པོ་མི་འདུག་སྡུག་ཅག་སྡུག་ཅག་མི་འདུག་ཅལ། ད་ཅིག་ཚོང་ཁང་གི་ས་ཆ་དེ་ཚོ་ཐད་ལ་ཁྱེད་ཚོ་དཀའ་ངལ་འདྲ་བོ་དམིགས་བསལ་འཕྲད་ཀྱི་འདུག་ས་ཆ་ཐད་ལ་ད་དཀའ་ངལ་མང་པོ་ཡོད་རེད། རེད་རེད། དེ་སྐོར་ནས། དེ་ས་ག་རེ་ཟེར། ས་དེ་ང་ཚོ་ལ་དྭགས་སྒེར་གྱི་རེད། རེད་རེད། ཨ་ནི་ཁོ་ཚོས་ལོ་ཚད་སྤྲད་ཀྱི་རེད། ལོ་ཚད་སྤྲད་ནས་ཨ་ནི་དེ་ལོ་བཞི་ཚད་སྤྲད་ན་བཞི་ལ་ཨེ་གི་རི་མེན་ཊི་བཟོས་ནས་ཨ་ནི་གླ་ཆ་སྤར་གྱི་རེད། རེད་རེད། གླ་ཆ་དེ་མ་སྤར་ཅིག་ཡ་ལབ་ན་དེ་དོན་རྒྱུགས་ལབ་ཀྱི་རེད། དེ་ནི་གཡུགས། དེ་ད་དཔེ་ཤུགས་ཆེན་པོ་དཀའ་ངལ་འཕྲད་དེ་ནི་སྐུ་ངོ་ལ་ཞུ་དགོས་རེད། རེད་རེད་རེད། སྐུ་ངོ་གཞིས་བྱེས་ལ་ཞུ་སྐུ་ངོ་རོགས་པ་གནང་དགོས་རེད། རེད་རེད། རེད། སྐུ་ངོ་ལ་ཞུ་དགོས་རེད། བོད་མི་མང་སྤྱི་འཐུས་དེ་ཚོ་སླེབས་དུས་ན་ཁྱེད་རང་ཚོས་ད་ང་ཚོ་ལ་ས་ཆ་དེ་ཁྲོམ་ས་དེ་ཚོ་ལ་དཀའ་ངལ་འདུག་དེ་འདྲ་ཟིག་ཡར་ཞུས་ཡིན་པས། འདི་སྔོན་མ་སྔོན་མ་སྤྱི་འཐུས་དེ་དབྱར་ཁ་ཕེབས་ག་ཚོད་ལ་བཀའ་སློབ་གནང་དེ་གཅིག་རེད། ད་ལོ་གཉིས་གསུམ་ཅིག་འདི་སྤྱི་འཐུས་ཁྱོན་ཕེབས་མ་སོང་། ང་ཚོ་ཁྲོམ་ས་སྤྱི་འཐུས་ཀྱི་འདི་བཀའ་སློབ་ཡོད་ཁྱོན་ལ་གསུང་གི་མེད། རེད། གཞིས་བྱེས་ཕྱོགས་ནས་སྐད་དེ་གནང་གི་མི་འདུག་གང་ཞིག་རེད། དང་པོ་ཁྲོམ་ས་འདི་འཛུགས་དུས་ན་ཁྱོད་རང་ཚོས་དཀའ་ལས་བརྒྱབ་ནས་ད་འདི་མགོ་གང་རྒྱུ་ད་ཚང་མ་ཁྱེད་རང་ཚོས་བཟོ་རྒྱུ་ར། འདི་ང་རང་ཚོ་སྒེར་ནས་པེ་ཤ་བཏོན་བཟོ་རྒྱུ་རེད། ཚང་མ་ལ་རེད། ད་ལྟ་འདི་ནི་ཁྱོན་བསྡོམས་ཀྱི་ཚོང་ཁང་ག་ཚད་ཟིག་ཡོད་ལ། ད་འདི་སྒོར་སྒོར་གཉིས་འདི་ནི་ཚོང་ཁང་ཡིད་ཐོས་ད་བྱས་ན་100་ཙམ་ཡོད་རེད། རེད་རེད། 100་ཙམ་ཡོད་རེད། རེད། ཁྲོམ་ས། ད་ཆེ་ཆུང་ཏོག་ཙམ་ཏོག་ཙམ་ཡོད་རེད། 100་ཙམ་ཡོད་རེད། ཁྲོམ་ས་གི་ས་ཆ་དེ་ཚོ་ཆེ་ཆུང་གཅིག་པ་བྱས་ནས་བཙོང་གི་ཡོད་རེད། ཡང་ན་སོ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 ་གི་བསམ་བློ་བྱས་ནས་ཨ་འདྲ་ཅིག་ས་ཆ་གི་ཆེ་ཆུང་ལེན་གི་ཡོད་རེད། ང་ལ་འདི་འདྲ་ཅིག་དགོས་ལབ་ནས། ད་དེ་སྔོན་མ་ནས་ཁོ་རང་དེ་འདི་གི་ས་ཆ་མ་བཙུགས་སྔོན་ལ་ལེན་རྒྱུ་ཁོ་རང་ཚོ་ཆ་ཤས་གང་འགྲོ་དེ་ཡོད་རེད། ཨ་ནི་རེད། སྒེར་ཁོ་རང་ད་དེ་རེད་འགྲོ་དེ་ཡོད་རེད། ད་རྒན་ལགས་ང་ཚོ་ན་སྤྱི་དཔོན་རེད་འདུག་ཨ། ཨ་ནི་ཁྱེད་ཚོ་སྤྱི་ཡོངས་ནས་དཀའ་ངལ་དམིགས་བསལ་ཆེ་ཤོས་འདྲ་བོ་ག་རེ་རེད་ཤག་དེ་ལ་དེ་ལ་ད་སྤྱི་ཡོངས་ནས་མང་པོ་དམིགས་བསལ་ད་ག་རེད། ས་ཆ་ཐོག་དཀའ་ངལ་ཤུགས་ཆེན་པོ་ཡོང་ཉེན་ཁ་འདུག་རེད་རེད་རེད། ཁྲོམ་ས་ཐོག་དེ་ད་ག་ཁྱེད་རང་ཚོས་ད་ཅིག་ད་ལྟ་ནས་གྲ་སྒྲིག་འདྲ་བོ་ག་འདྲ་གནང་གི་ཡོད། ད་ད་ལྟ་ཁ་ཡི་ས་ཆ་ལྟ་ཡོད་རེད། ད་ང་ཚོ་ནི་ད་ལྟ་ལྟ་མ་ལྟ་ཞིག་བསྡད་འདུག་རེད། རེད་རེད། ལྟ་ལྟ་ཡིན་ན་ས་ཆ་ཡག་ཞིག་རག་མི་འདུག་ཡ། ཁྲོམ་ནས། ཁྱེད་རང་ཚོ་མང་བ་ས་ཆ་སྐོར་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཅིག་ད་ལྟ་འདི་གི་བརྒྱུད་ལམ་འདི་བརྒྱུད་ནས་བོད་མིའི་སྒྲིག་འཛུགས་དང་ཡང་ན་བོད་མི་མང་སྤྱི་འཐུས་དང་དེ་ཚོ་ལ་ཁྱེད་རང་ཅིག་ད་ཅིག་རེ་བ་འདྲ་བོ་ཞུ་ཡ་ཡོད་ན། ད་དེ་ང་ཚོ་ཚོགས་འདུ་ཚོགས་ནས་ཡར་མར་སྐད་ཆ་བྱས་ནས་ཨ་ནི་རེ་བ་འདྲ་བྱ་རེད། རེད་རེད། ད་སྐུ་ངོ་ད་གནང་དགོས་རེད། ལགས་སོ། སྐུ་ངོ་ད་གནང་དགོས་རེད་སྤོབས་པ། རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། རེད། ཚོང་ཡག་པོ་འགྲོ་གི་འདུག་སི་ཛན་ལ་འོ་འགྲོ་འདུག་རེད། ག་ཚོད་ཉི་མ་རེ་ལ་ག་ཚོད་ཟིག་ཡོང་གི་འདུག་ཉི་མ་ལ་འདི་ད་ཧ་གོ་ཡ་མི་འདུག་མཚམས་མཚམས་མང་པོ་སླེབས་འདུག་ཨ་ནི་ད་ད་ལྟ་ད་ཡོད་མ་རེད། ཚོང་ཨོཕ་འགྲོ་རེད་ངོ་། ད་ཚོང་ཨོ་སི་ཨོ་སི་རེ་ཞིག་རེད་ལ། རེད་རེད། ཉི་མ་རེ་ལ་ད་ཅིག་ཡོང་སྒོ་ག་ཚོད་ཟིག་འདུག་ད་ཉི་མ་རེ་རེ་ལ་སྒོར་མོ་ད་ད་དེ་ཏན་ཏན་བཤད་ཐུབ་མ་རེད་ལ། མཚམས་ཅིག་ཨོ་ཙི་ར་ཅིག་མཚམས་ཅིག་ཉུང་ཉུང་འདྲ་ཅིག་ཧ་གོ་ཡ་ཞེ་དྲག་ཡོད་མ་རེད། ད་ཚོང་ལ་ད་ཨོ་སི་ཨོ་སི་ར་འགྲིག་ཙི་འགྲིག་ཙི་ར་ཅིག་རེད་ལ། ས་བཏང་ཡ་ད་དེ་འདྲའི་ད་གལ་པོ་ཅིག་ཡོད་མ་རེད། ཕྲུ་གུ་དེ་ཚོ་ལ་སློབ་ཡོན་བཏང་ཡ་དེ་ཚང་མ་ཡོང་གི་འདུག་དེ་འདྲ་ཚང་མ་ད་གལ་སྲིད་ཡོང་ཡ་ཡོད་མ་རེད་ལ། རེད་རེད། ཏིས་ཏིས་མ་ཤེས། ཨ་ནི་ཚོང་ཡག་པོ་འགྲོ་གི་འདུག་ཞེ་དྲག་གས་འགྲོ་གི་མི་འདུག་ལ། དེ་ག་རེ་བྱས་ན། དེ་ད་དེ་སུ་ཚོང་ཁང་མང་པོ་རེད། ད་ག་ནང་བཞིན་གྱི་ཚོང་ཁང་མང་པོ་ཞེ་པོ་ཅིག་ཡིན་དུས་ཙང་ཅ་ལག་ཉོ་མཁན་ལས་མང་ང་ཚོང་ཁང་ཡོད་དུས་ཙང་ཨ་ནི་གང་ག་ལོ་ད་ཏེས་འགྲིམ་ཡ་དེ་ལ་ཡ་སྐྱོན་རྒྱག་དགོས་རེད་བསམ་གི་འདུག་དེ་ངའི་བསམ་ཚུལ་ལ། ད་ཚོང་ཡག་ཡག་ཟེར་མི་འདུག་སྡུག་ཡག་ཟེར་མི་འདུག་འགྲིག་ཙམ་འདྲ་པོ་ཅིག་རེད་ཤག་ད། སྔོན་མ་ལས་བལྟས་ན་ཡག་རུ་འགྲོ་འདུག་སྡུག་རུ་འགྲོ་འདུག་ད་ལོ་ལོ་ཏིས་ཏིས་སྡུག་རུ་མ་འགྲོ་འདུག་ཚོང་ད་མི་འདྲ་ད་སོ་སོ་ལྟོ་གོས་འདང་ཙམ་འདང་ཙམ་མ་བྱིན་དེ་འདྲ་ཡོད་མ་རེད། ཚོང་སྔོན་མ་ལས་སྐྱོ་རུ་འགྲོ་འདུག་ཡག་རུ་འགྲོ་འདུག་སྐྱོ་དུ་འགྲོ་བ་ད་སྔོན་མ་ང་ཚོ་སྡེ་བ་ཅེས་བྱས་ན་སྡེ་བ་ལ་ཚོང་རྒྱག་མཁན་ཟེར་ཡོད་མ་རེད་ཤི་ར། ང་ཚོ་བོད་མི་མ་ཤི་ཡོད་མ་རེད་བ། ད་དེང་སང་ལོ་ཁོ་རང་ཚོ་དེ་ལ་ས་གནས་ཁོ་རང་གི་མི་འདྲ་བཙོང་མཁན་ཉོ་མཁན་ལས་བཙོང་མཁན་མང་ང་ཡོད་རེད་དེང་སང་ད། ཚོང་ཨོ་ཙམ་མ་ཤི་མི་འདུག་རེད། ཉི་མ་རེ་ལ་ཡོང་སྒོ་ད་ག་ཚད་ཟིན་འདུག་མང་ཡིན་ཏེ་1500། རེད་རེད་རེད། ཨ་ནི་སྒོར་མོ་500་སོ་ཨ་ནི་ང་ཚོ་ས་གནས་ཁོ་རང་གི་ཆ་ནས་ཨ་ནི་རྒྱ་གར་དང་ག་རེ་ཐོག་ལ་བར་གིང་ག་བྱས་ནས་ང་ཚོ་དཔེ་ཆ་ཡག་པོ་རག་གི་མི་འདུག་ཚོང་དང་དུས་ཅི་ད་སྔོན་མ་ནང་བཞིན་རེད་མི་འདུག་ད་སྔོན་མ་ད་ཚོང་ག་ལེ་ག་ལེ་ནམ་འགྲོ་འདུག་ཚོང་དེ་མཚམས་མཚམས་ཡག་པོ་མཚམས་མཚམས་ཡག་པོ་མི་འདུག་ཉི་མ་རེ་ལ་དཔེ་ཆ་ག་ཚད་བསགས་ཐུབ། ཉི་མ་རེ་ལ་2000་3000་རེད། རེད། ང་ཚོ་ཇ་ག་ཆེ་ཁ་ཆེ་ཁ་མ་ཤེས་པ་ལ། ཚོང་མང་པོ་ཡག་པོ་ཡོད་མི་འདུག་རེད། ད་དེ་འདྲ་འདྲ་པོ་ཞིག་རེད་ཡ། ཡག་པོ་འདུག་ཟེར་ཡ་མིན་སྡུག་པོ་འདུག་ཟེར་ཡ་མིན་དེ་འདྲ་འདྲ་པོ་ཞིག་རེད་ཟ་ཡ་འདུག་ཡ་ལ། ད་ཨོ་ཙམ་ནི་མི་འདུག་རེད། ཉི་མ་རེ་ལ་ག་ཚད་ཟིག་ཡོད་མི་འདུག་ལ་ད་ཉི་མ་རེ་3000་དེ་འདྲ་འགྲོ་མི་འདུག་ད་སྔ་མ་ཚོང་ཡག་པོ་ཡོད་རེད། དེང་སང་ད་ཚོང་དེ་ཞེ་དྲག་ཡོད་མ་རེད། ད་མི་མང་བཙོང་མཁན་མང་དྲགས། ཚོང་ཁང་མང་དྲགས་བཙོང་མཁན་མང་དྲགས། ཨ་ནི་ད་ནས་བྱས་ཚུར་ལ་ད་ཅིག་ཨ་ཅིག་ཁོ་ཉུང་དྲགས་ཀྱོག་ཉུང་དྲགས་ཀྱོག་བྱས། ཨ་ནི་རྒྱ་གར་མང་དུ་མང་མང་སོང་ཅ་ལག་ཡག་དེ་ཚོ་རིན་པ་ཡོད་ད་ཡག་པོ་རག་གི་ཡོད་མ་རེད། ས་ཆ་དེ་ལ་ཡང་རིན་པ་སྤྲད་དགོས་ར། ཡ་ཡོད། ཁྲོམ་ས་རེ་ལ་1500་སྤྲད་དགོས་རེད། ཕུཊ་4་མ་ཤི་ཡོད་མ་རེད། མི་རེ་ལ་ཕུཊ་4། འདི་ནི་ཕར་ལ་འདི་དོ་ཁྲོམ་ས་མི་གཉིས་ཀྱི་ཕུཊ་8་ཡོད་རེད། མི་གཉིས། ལོ་རེ་འདི་ཆེ་ཆུང་ལ་དཔག་པ་རེད། སྟོང་ཕྲག་30། 38། 36་ཨིན་འདྲ་ཡོད་རེད། ཚད་ཆེ་ཆུང་ལ་ཡོད་རེད། ས་ཆ་ཕྱེད་ཀ་ཕྱེད་ཀ་ཡོད་མ་ཤེས། ཕུཊ་4་4་མ་ཤེས་མ་རེད། ཕྱེད་ཀ་ཕྱེད་ཀ། དེ་ང་ཚོ་ཀི་རེ་ཡང་སྟོང་ཕྲག་15་དེ་འདྲ་རེད་ལ། ད་འདི་ཚོ་ད་ང་ཚོ་ལོ་རེ་ལོ་རེ་ལ་ཡ་ག་རེ་ཟ་གླ་ཆ་སྤྲད་བྱས་འདུག་སེ་བསྡད་དགོས་རེད། ཨ་ནི་འདི་ལ་ལོ་5་རེ་ལ་ཁོང་ཚོ་གི་མཚམས་མཚམས་འདི་བ་ལ་ཡ་ཧོ་ཊེལ་རྒྱག་གི་ཡིན་ཟེར་མཁན་བཟོ་འདྲ་པོ་དང་མཚམས་མཚམས་འདི་བ་ཡང་ད་ག་ནང་བཞིན་གྱི་གེ་སི་ཧའུ་སི་རྒྱག་གི་ཡིན་ཟེར་དེ་འདྲའི་རྙོག་དྲ་བཤད་བསྡད་དགོས་རེད། ད་ཡིན་ན་འདི་ནང་ཁུལ་འགྲིག་ཐབས་བྱས་བྱས་གླ་ཆ་སྤྲད་བྱས་འདུག་སེ་བསྡད། ད་ལྟ་ལོ་5་རིང་ང་ཚོ་འདུག་སེ་བསྡད་བསྡད་དགོས། ས་ཆ་རིན་པོ་ཆེན་པོ་དཔེ་སྤྲད་དགོས་རེད། རེད། ག་ཚད། ཕུཊ་4་ལ་15000་སྤྲད་དགོས་རེད། རེད་རེད། འདི་ད་ས་ཆ་འདི་ད་ལྟ་མི་གཉིས་ཀྱི་རེད། ཚོང་ཁང་ད་གང་ཟེར་ན་དཀའ་ངལ་ཡོད་ཡོད་པ་རེད། གང་ཟེར་ན་མི་འདྲ་ད་ལོ་འདིའི་ཚོང་ཁང་ཆ་བཞག་ན་ལོ་གཉིས་གསུམ་མ་ཞིག་བསྡད་ཡོད་མ་རེད། ཡང་ཁོ་རང་ཚོ་མི་འདྲ་ཁང་པ་རྒྱག་གི་ཡིན་ཧོ་ཊེལ་རྒྱག་གི་ཡིན་ལབ་ནི་མི་འདྲ་ད་ང་ཚོ་དོན་ལབ་དུས་ང་ཚོ་དོན་གོ་བྱེད་རོགས། སེ་ཟོང་ད་བུ་ཚོ་བུ་ཚོ་འདྲ་པོ་ར་ཞིག་ས་ཡི་རག་ས་ཡི་ནི་རག་མི་འདུག་ད་ཡང་མ་དེ་བྱས་ནི་སེ་ཟོང་བུ་ཚོ་འདྲ་པོ་ཞིག་རག་གི་འདུག་ད་ཁྲོམ་ས་ང་ཚོ་ད་འདི་ད་ལྟ་ལོ་5་རིང་ག་ཅིག་ལ་ད་འདི་གནང་བཞག་ཡོད་རེད། སྔོན་མ་ད་ཁོ་རང་གནང་རེད་ན། ད་ད་ལྟ་ལོ་5་ཙམ་ཞིག་བྱས་བཞག་ཡོད། ད་འདི་ནས་ཡང་ག་བྱེད་ཀྱི་ཡོད་ན་ད་ཧ་གོ་མ་སོང་ལ། ལོ་5་གི་རྗེས་ནས་ཡང་བསྐྱར་ལབ་དགོས་ར། ད་ཡང་ག་འདྲས་བྱུང་ན་ཚོང་ཁང་གི་ཡང་གླ་ཆ་འབབ་ཡོད་ན་ཡང་ག་རེ་བྱས་ཡོད་ན་ཧ་གོ་མ་སོང་ལ། འདི་མི་ག་ཚོད་མི་གཉིས་ལ་མི་གཅིག་ལ་ཕུཊ་4་མ་གཏོགས་ཡོད་མ་རེད། ད་འདི་ལ་མི་གཉིས་ཀྱི་ས་ཆ་རེད། མི་རེ་རེ་སྟོང་ཕྲག་15་15་རེད། མི་གཉིས་ལ་སྟོང་ཕྲག་30་རེད་བ། རེད་རེད། འོ་ཨེ་འདྲས་རེད་ལ་གླ་ཆ་ཆེན་པོ་རེད། ཡིན་ན་ད་ཅིག་དེ་འདྲའི་ད་ལོ་འདི་ས་ཆ་དེ་ཅིག་དངོས་གནས་ཀྱི་ད་ང་རང་ཚོ་གཞིས་ཆགས་ཀྱི་སྐུ་ངོ་གིས་རོགས་པ་བྱས་ནས་ཀྱི་ང་ཚོ་དེ་བཟོ་བཅོས་བརྒྱབ་ལ་བཟོ་བཅོས་བརྒྱབ་དུས་ལ་ས་ཆ་འདི་གི་རིན་པ་དེ་པུ་ར་ང་རང་ཚོ་གིས་སྤྲད། ང་རང་ཚོ་གི་རྒྱབ་ལ་ས་བ་དང་རྡོ་ས་བ་འོར་དེ་འདྲ་བྱས་ནས་ང་རང་ཚོ་ཚང་མ་རུབ་ནས་ང་རང་ཚོ་བྱེད་ཀྱོག་རེད། ད་ག་རེ་ཡིན་ན་མེད་ན་ད་ཅིག་དེང་སང་འདི་འདྲ་འདྲ་བྱེད་དེ་དགོས། ད་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཅིག་དཀའ་ངལ་ཞེ་དྲག་ཏུ་འཕྲད་མི་ཡོང་བསམ་སྟེ་ང་རང་ཚོ་རེ་བ་སྨོན་ལམ་རྒྱག་ཡས་དེ་འདྲ་ཡིན། བོད་མིའི་སྒྲིག་འཛུགས་སྒང་ནས་ཁྱེད་ཚོ་ལ་ཚོང་རྒྱག་ཡ་ལ་བུ་ལོན་གཡར་ཡ་ད་ཨ་ནི་དེ་འདྲ་ཡོང་གི་འདུག་ཨ། རོགས་སྐྱོར་རྒྱག་གི་འདུག་ཨ། ད་ལྟ་གས་སྤྲད་མ་སོང་ལ། དོན་དག་བར་དུ་ད་གཞུང་གི་ཐོག་ནས་འདི་དཔལ་འབྱོར་འདྲ་པོ་ཞིག་གཡར་གི་འདྲ་པོ་ཞིག་ལབ་སོང་། དོན་དག་ད་འདི་ལ་ང་ཚོའི་ཚོགས་པ་འདི་ལ་དོན་དག་སླེབས་མ་སོང་། ད་རེད་རེད་རེད། ད་ཅིག་མང་བ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་རོགས་སྐྱོར་བྱ་ཡ་གི་དེ་འདྲ་གི་རེ་བ་འདྲ་པོ་རྒྱག་གི་ཡོད་ན། རེ་བ་འདྲ་པོ་ཡོད་རེད། ད་འདི་འདྲའི་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་མི་ག་འདྲས་ཕྱིན་པ་ན་རོགས་སྐྱོར་བྱས་པ་ཡིན་ན་ད་ཁོ་ཡག་ཏུ་མི་ཤི་སྡུག་ཏུ་འགྲོ་གི་མ་རེད་བ་ལ། ད་ང་ཚོ་འདི་ནང་ལོགས་ལ་མི་འདྲ་ད་བོད་གཞུང་ཁོ་རང་གི་འདི་འདྲ་གི་ལྟ་རྟོག་དང་འདི་འདྲ་གི་འདི་འདྲ་ད་ལྟ་གས་ཡོད་མ་རེད། སོ་སོ་སོ་འཚོ་བ་རང་སྐྱོང་རེད་བ། རེད། སོ་སོ་སོ་ཚོང་ཁང་བདེ་སྡུག་ཞུས་སོ་སོ་འགྲོ་མ་གཏོགས་ཅིག་འདི་འདྲའི་གི་ནི་ད་ལྟ་གནས་སྟངས་འདི་འདྲ་གང་ཡང་ཡོད་མ་རེད། ང་ད་ལྟ་སླེབས་མ་སོང་། ཆེད་སླེབས་མ་སོང་། མ་འོངས་ཨ་འདྲི་གནང་གི་ཡིན་ཨ་འདྲི་སོང་། ང་ཚོ་མ་འོངས་པ་ལ་ཡང་ཨེ་འདྲི་བྱུང་ན་ཡག་པོ་འདུག་ར། མི་ཕན་ཐོགས་ར། ད་རེ་སྒུག་ལབ་ན་ད་ང་ཚོ་མི་འདྲ་ད་སྤྱི་འཐུས་དེ་ཚོ་ག་དུས་ཕེབས་ཡིན་ན་ང་ཚོ་ལ་དཀའ་ངལ་འདི་འདུག་དཀའ་ངལ་འདི་འདྲ་འདུག་ལབ་ན་སྤྱི་འཐུས་སུ་ཕེབས་པ་ཡིན་ན་འདི་ཞུ་དང་ཞུ་ཟིན་པ་ཡིན། ཨ་ལས་འོང་བོད་མི་རང་སྒྲིག་འཛུགས་ངོས་ནས་ད་ལོ་ད་གཞི་ནས་འགོ་བཙུགས་ར། ང་ཚོ་ལ་འབུམ་གཅིག་ཅིག་བུ་ལོན་བཏང་སོང་ར། ཟླ་བ་6་གི་ཆེད་དུ་ཡིན་ས། གཞན་པ་ཅང་ང་ཚོ་རོགས་རམ་གཅིག་སྒོར་མོ་གཅིག་ཞུ་ཤར་ཁྱོན་མེད། སོ་སོ་སོ་དཀའ་ལས་རྒྱབ་སྐྱོར་ཙམ་མ་ནི། འདི་ཡ་བུ་ལོན་རེད། ཟླ་བ་6་བྱས། ཨ་ནི་ག་ས་ཟླ་བ་6་ཅི་ཟེར་དྲུག་གི་རྗེས་ལ་ཕར་ལོག་སྒོར་མོ་འབུམ་3000་ཕར་ལ་རྩ་སྤྲད་བྱས། འོ་ཨེ་འདྲ་རེད་ཤག་འདི་འདྲའི་གོ་སྐབས་འདྲ་བོ་ཞིག་ད་ཁ་ཤས་ནས་གནང་ཡོད་རེད། ངས་ད་ང་ཚོ་ཡ་ཁོ་ལ་ལ་ཁོ་རང་འདི་ལས་བཞག་ན་སྡུམ་བསྡད་གྲབས་བྱེད་ནི་རོགས་ལ། འོ་འདི་བྱེད་བཞག་ཡོད་ལ། སྒྲིག་འཛུགས་ནས་ང་ཚོ་ད་པེ་ཤ་ཡ་ཡ་ད་ད་ལོ་དེ་ཅིག་ད་སི་ཊར་ཊིང་འདྲ་བོ་ཆགས་རེད་མ་གཞི་གཞན་ད་ལྟ་བར་དུ་གས་དེ་འདྲ་སི་མེད་ལ། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་བྱེད་ཐུབ་ཀྱི་ཡོད་རེད། རོགས་པ་བྱེད་ཀྱི་ཡོད་རེད། ཅེས་དེང་སང་ལ་ང་རང་ཚོ་ལ་ཅེས་ད་འདི་ཚོང་ཁང་དེ་ཚོ་ལ་མི་རེ་ལ་འབུམ་རེ་ཙམ་འབུམ་རེ་ཙམ་དེ་འདྲ་ཅེས་ལ་སྐྱེད་ཀ་ཆུང་ཆུང་གི་ཐོག་ནས་གཡར་གྱི་ཡོད་རེད། ཟླ་བ་6་ཟླ་བ་3་ནས་ཕར་སློག་གི་རེད། ཟླ་བ་3་ལ་སྒོར་མོ་2000་རེད། ཟླ་བ་6་ལ་སྒོར་མོ་3000་རེད། འོ་ད་དེ་འདྲ་ཡིན་པ་ཡོད། འོ་དེ་འདྲ་བྱས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་ལ་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ད་དེ་ལ་སྤྱིར་བཏང་གི་ཅིག་ལ་དྭགས་ལྡི་ལི་ལ་ཅིག་བོད་པ་ཊེག་སི་བཏང་མཁན་དེ་འདྲ་ག་ཚད་ཙམ་ཡོད་རེད། ག་རེ་རེད། འདི་ལ། ཨ་ནི་ཁོང་ཚོ་ཅིག་དང་པོ་ཅིག་ཊེག་སི་བཏང་དེ་གི་ཊེག་སི་ཡང་ཁོ་རང་ཚོ་ཚོགས་པ་འགྲོ་དེ་འདྲ་ཡོད་རེད་པས། འོ་ད་ཚོགས་པ་རེད་བ་རེད་རེད་ལགས། ད་དེ་ཚོགས་པ་དེ་ཅིག་ཚོགས་མི་འགྲོ་མ་ཞུ་བ་ཡིན་ན་ཡང་ཅིག་བཏང་ཡ་ལ་དེ་ཚོ་དཀའ་ངལ་འགྲོ་ཡོད་ཀྱི་རེད་བ། འོ་རེད་རེད། ཡ་ཞུ་གང་ཅག་ད་ཅི་ལ་བ་རེད་དཀའ་ངལ། རེད་རེད་རེད། ག་ཚོད་ཚོགས་པ་དེ་ནང་ལ་ཡ་ཞུ་བྱས་ཨ་ནི་དཀའ་ངལ་འགྲོ་འཕྲད་སོང་ན་ཡང་ཁོ་རང་ཚོ་གི་རོགས་པ་འགྲོ་བྱེད་ཀྱི་རེད་པས། ད་དེ་ཚོ་ཡོད་ཀྱི་རེད་ཅག་རེད་ལ། པཱ་ལགས་ཀྱི་ཚོང་བརྒྱབ་ནི་མང་བ་ཅིག་ག་རེ་བྱ་ཡ་གི་འཆར་གཞི་འདྲ་བོ་ཡོད། ག་རེ་གནང་ཡ་གི། ད་དེ་ད་ལྟ་མ་འོངས་པའི་ནང་འོང་ཡ་གི་དེ་ཚོང་ཁང་དེ་འདྲའི་དེའི་ནང་ལ་མཐུན་རྐྱེན་ཁོ་རང་ཡོང་གི་ཡོད་མ་རེད་ལ། ད་སོ་སོ་གི་ལྟོ་གོས་སྒང་ལ་ཡ་ཅིག་ལྟོ་གོས་སྒང་ལ་ཡ་ཅིག་འགྲིག་འགྲིག་སོང་མ་གཏོགས་ཅིག་མ་འོངས་པ་མི་མང་པོ་ཅིག་ལ་ཨེམ་པ་ལོའི་མེན་ཊི་སྤྲད་འོང་ཡ་དང་ཕན་ཐོགས་ཡ་དང་དེ་འདྲའི་གི་ཚོང་ཁང་གི་མཐུན་རྐྱེན་ཁོ་རང་ཡོད་མ་རེད། ཁོ་གི་ནུས་ཤུགས་ཁོ་རང་ཡོད་མ་རེད། རྗེས་མ་མུ་མཐུད་དུ་འདི་ཚོང་འདི་རྒྱག་ཡིན་པ། ད་རྒྱག་ཡ་རང་རེད་ལ། ད་འདི་མ་རྒྱག་ལས་ཀ་གཞན་པ་བྱེད་ཡ་གང་མི་འདུག་ལ། ལའང་མུ་མཐུད་ནས་ད་ང་ཚོ་སྤུ་གུ་ཚང་མ་ལ་བཏང་དགོས་ར། རེད། སྤུ་གུ་ཀོ་ལེཇ་ད་དེ་འདྲ་ཡོད་རེད། ད་དེ་འདྲ་འོ་དེ་གི་ང་ཚོ་འཚོ་བ་བཏང་ཡོད། སོ་སོ་གི་ད་འཚོ་ང་ཚོ་འདི་ལ་ད་འདི་ལ་ག་རེ་ད་ཞིང་ཁ་ད་དེ་འདྲ་བྱས་ནས་ཐོན་སྐྱེད་ཞིག་ད་དེ་ཁེ་པོ་ཅིག་ཡོད་མ་རེད། དེ་དེ་འདྲ་འདྲ་བོ་ཅིག་ཨ་ནི་ཀོ་ལི་ནི་འདུག་ཡོད་མ་རེད། དེ་བྱས་ནས་ཨ་ནི་ད་དེ་སོ་སོ་འཚོ་བ་དོན་དག་རེད་བ་ལ། ང་རང་ཚོང་ཁང་དེ་གཏན་འཇགས་ང་རང་བཟུང་ཡ་རེད། ང་རང་སྤུ་གུ་བུ་མོ་མང་པོ་ཡོད་བ། ཨ་ནི་ཁོ་རང་ཚོ་ཅིག་ད་ཡར་སློང་ནས་ཨ་ནི་ཁོ་རང་ཚོའི་སྐད་མི་ཡོད་དེ་རེད་བ། ད་ང་རང་ལོ་ཆེན་པོ་ཡིན། ད་ང་རང་གི་ད་ད་ད་བར་དུ་ང་ཚོང་རྒྱབ་རེད། དེ་ཡིན་ན་ཡིན་ཅིག་ད་སྤུ་གུ་དེ་ང་རང་ཚོ་རང་བཙན་ནམ་ཐོབ་བར་ལ། ལམ་དབུ་མ་ནམ་ཐོབ་བར་ལ་ང་རང་ཚོ་འདི་ཚོང་འདི་རྒྱབ་ནས་བསྡད། ལམ་དབུ་མ་ཐོབ་ན་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་སོང་ནས་ང་ཚོ་གང་གང་ང་ཚོ་བོད་ལ་འགྲོ་ཡ་རེད། བོད་ལ་ལོག་ལ་ནི་མི་འདའ་རྒྱ་མི་སྡུག་ཅག་གི་མི་འདའ་ལོག་བཅུག་བཅུག་གོ་མ་ར་ད་ག་ར་མི་ལྟོ་གོས་ད་ག་ར་ལ་པི་དེ་གོས་ཞུས། སྤུ་གུ་དེ་ཚོ་ད་ག་ར་ནི་འཚར་ལོངས་བྱེད་རྒྱུ་ཡིན་དུས་ད་ག་ར་ལ་སྤུ་གུ་དེ་ད་ག་ར་ནི་བྱིན་ནི་མི་འདའ་སྤུ་གུ་ཚང་མ་སློབ་སྦྱོང་བཏང་ཚུགས་པ་བྱེད་ཀྱི། ད་བོད་གཞུང་གི་མི་འདི་ང་རང་ཚོ་ལ་བོད་གཞུང་ལ་ན་བི་ད་ཚང་མ་སོ་སོ་ད་མི་ལུང་པ་མེད་སྐྱོ་མི་རྐྱང་རོ། རེད། རོ། འདི་ཡིན་དུས་ང་ཚོ་གཞུང་མི་འདུག་ལ་ང་ཚོ་ཞུ་ས་གཅིག་མ་ཞིག་མེད་རོ། རེད། སངས་རྒྱས་སྐུ་ཚེ་བརྟན་པ་གོ་རོ། རེད། འདི་མ་གཏོགས་ང་དམིགས་བསལ་གལ་ཆེ་གལ་མེད་བུ་ལ། རེད།